ཤེས་རབ་ཀྱི་ལྷ་རྣ་ཡི་སེང་གེ་དབྱེར་མ་མཆིས་པ་ལ་ཕྱག་འཚལ་ལོ། ནག་རྩིས་སྣང་སྲིད་མེ་ལོང་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། ནག་རྩིས་སྣང་སྲིད་མེ་ལོང་སྔོན་འགྲོ་ལས། དེ་རིང་དབང་ཐང་བརྩི་སྟངས་དེ་ཞུ་གི་ཡིན། དབང་ཐང་བརྩི་སྟངས་དེ་ལ། གནམ་ལོ་གི་ལོ་རྟགས་ཡིས། ཨ་ནི་རྩིས་རྩ་བ་གི་ལོ་གྲངས་བརྩི་སྟངས། ཡང་ན། རྩིས་རྩ་བ་གི་ལོ་གྲངས་ཀྱི། ཨ་ནི། ལོ་རྟགས་བརྩི་སྟངས། དེ་ག་ནང་བཞིན་གྱི། ཨ་ནི་གནམ་ལོ་གི་དབང་ཐང་གང་གི་རྩིས་རྩ་བ་གི་དབང་ཐང་གང་བརྩི་སྟངས། དེ་འདྲའི་མང་པོ་ཅིག་ཡོད་པ་རེད། དེའི་ནང་ནས་དང་པོ། ཨ་ནི་གནམ་ལོའི་ལོ་རྟགས་ཡི་ལོ་གྲངས་བརྩི་སྟངས་དེ་ཞུ་གི་ཡིན། གནམ་ལོའི་ལོ་རྟགས་ངོས་བཟུང་ནས། 1 དང་ 13 25 37 49 61 73 89 97 སོགས་ཕྱུང་ནས། ལྷག་མ་རང་ཉིད་ཀྱི་ལོ་དེའི་བར་བོད་འཁོར་དུ་བགྲངས་ན་ལོ་གྲངས་རྙེད། ལབ་ན་ད་ག་རེ་ལབ་རེད་ཟེར་ཞུས་པ་ཡིན་ན། ད་ལོའི་གནམ་ལོ་འབྲུག་ལ་ཟེར། ད་ལོའི་གནམ་ལོ་འབྲུག་དེ་ངོས་བཟུང་། ཨ་ནི། 1 དང་ 13 25 སོགས་བགྲངས་ནས་ཟེར། དཔེར་ན་ཟེར། ད་ལོ་གྲངས་ 1 ནས་ 13 བར་དུ་གི་ལོ་གྲངས་ཅིག་བརྩི་དགོས་པ་ཡིན་ན་ཟེར། ཨ་ནི་གནམ་ལོ་གི་འབྲུག་དེ་དེ་ལ་ 1 བཟུང་། ཡང་ན་ 13 ནས་ 25 བར་དུ་གི་ཨ་ནི་ལོ་གྲངས་ཅིག་ལ་བརྩི་དགོས་པ་ཡིན་ན་ཟེར། གནམ་ལོའི་འབྲུག་གི་སྟེང་ལ་ 13 བཟུང་། ཡང་ན་ 25 ནས་ 37 བར་དུ་ཨ་ནི་ལོ་གྲངས་ཅིག་བརྩི་དགོས་པ་ཡིན་ན་ཟེར། ཨ་ནི་གནམ་ལོའི་འབྲུག་གི་སྟེང་ལ་ 25 དེ་བཟུང་། བཟུང་བའི་ཚེ་ན་ཟེར། རྩིས་རྩ་བ་བྱི་བ་ལོག་པ་ཅིག་ལ་བརྩིས་པ་ཡིན་ན་ཟེར། ཨ་ནི་གནམ་ལོའི་འབྲུག་གི་སྟེང་ལ་དང་པོ་ 1 བཞག་ཨ་ནི་གཉིས་གསུམ་བཞི་ལྔ་བྱེད་དུས་ཨ་ནི་བྱི་བ་གི་སྟེང་ལ། རྩིས་རྩ་བ་བྱི་བ་དེ་ཡང་ན་ལོ་ལྔ་ཆགས་དགོས་རེད། ཡང་མིན་ན། 13 14 15 16 17། བྱི་བ་གི་སྟེང་ལོ་ 17 ཆགས་དགོས་རེད། ཡང་ན། 25 26 27 28 29 ལོ་ 29 ཆགས་དགོས་རེད། ཨ་ནི་དེ། 37 དང་ 49 61 73 85 97 སོགས་ད་དེ་རིགས་འགྲེ་ནས་བརྩི་ཤེས་པ་གནང་རོགས་གྱིས་ཟེར། དེ་ཚང་མ་བརྩི་འོང་པའི་སྐབས་སུ་ལ་ཨ་ནི་བོད་འཁོར་བྱས་ནས་འདི་འདྲའི་ཅིག་སྐོར་ར་བརྒྱབ་ནས་བརྩི་དགོས་རེད་མ་གཏོགས་ཡང་ཆོས་སྐོར་བརྒྱབ་བཏང་ན་ནོར་འགྲོ་གི་རེད། ཨ་ནི་གནམ་ལོའི་གང་གི་དབང་ཐང་གང་བརྩི་སྟངས་དེ། གནམ་ལོའི་གང་ཕོ་མོ་གང་ཡིན་ངོས་བཟུང་ནས། 1 དང་ 11 21 ལ་སོགས་ཕྱུང་ནས། ལྷག་མ་ལོ་གྲངས་མཚམས་སུ་བོད་འཁོར་དུ་བགྲངས་ན་དབང་ཐང་གི་གང་རྙེད་ལབ་ན་ད་ག་འདྲ་རེད་ཟེར་ཞུས་པ་ཡིན་ན། དཔེར་ན་ཟེར། ཨ་ནི་གནམ་ལོའི་གང་ཤིང་ཕོ་དེ་ངོས་བཟུང་། ད་ལོ་ཤིང་ཕོ་ཡིན། གནམ་ལོ་གི་ཁམས་ཤིང་ཕོ་ཡིན་དུས་ཤིང་ཕོ་དེ་ལ་ངོས་བཟུང་། ཨ་ནི་ 1 དང་ 11 21 སོགས་ཕྱུང་ནས་ཟེར། ཨ་ནི་ལོ་ 1 ནས་ 11 བར་དུ་གྱི་བརྩི་དགོས་པ་ཡིན་ན་འདིའི་སྟེང་ལ་ 1 བཞག་ཡང་ན། 11 ནས་ 21 བར་དུ་གྱི་བརྩི་དགོས་པ་ཡིན་པ་ཡིན་ན་འདིའི་སྟེང་ལ་ 11 བཞག་ཡང་ 21 ནས་ 31 བར་གྱི་ཨ་ནི་ལོ་གྲངས་ཀྱི་བརྩི་དགོས་པ་ཡིན་ན་འདིའི་སྟེང་ལ་ 21 བཞག་ནས། ཨ་ནི་ལྷག་མ་དེ། ད་དེ་གའི་ལོ་གྲངས་ལྷག་མ་ཅིག་ག་ཚོད་ཡིན་པ་ཡིན་ན་དེ་མ་ཐུག་བར་དེ་ལ་བགྲང་དགོས་ཀྱི་རེད་ཟེར། དེ་བགྲངས་པའི་གི་མཚམས་དེ་ལ་ཨ་ནི་ཁྱེད་རང་གི་དབང་ཐང་གི་གང་དེ་རྙེད་ཀྱི་རེད་ཟེར། དཔེར་ན་ཟེར། ཨ་ནི་ལོ་གྲངས་ལྔ་ཅན་ཟེར་ལ་བརྩིས་པ་ཡིན་ན། ཨ་ནི་འདི་ལ་ 1 བཞག་གཉིས། གསུམ། བཞི། ལྔ་བྱེད་དུས་ཨ་ནི་ལྕགས་ཕོ་ཆགས་འགྲོ་གི་རེད། ཡང་ན་ལོ་ 13 བྱེད་ཅིག་ལ་བརྩིས་པ་ཡིན་ན། ཨ་ནི་འདིའི་སྟེང་ལ་ 11 བཞག 12 13 བྱེད་དུས་ཨ་ནི་ཆུ་ཕོ་ཆགས་འགྲོ་གི་རེད། ཡང་ན་ལོ་ 25 བྱེད་ཟེར་ལ་བརྩིས་པ་ཡིན་ན། འདིའི་སྟེང་ལ་ 21 བཞག 22 23 24 25 བྱེད་དུས་ཨ་ནི་ལྕགས་ཕོ་ཆགས་འགྲོ་གི་རེད། ཡང་ན་ལོ་ 29 བྱེད་ཟེར་ལ་བརྩིས་པ་ཡིན་ན། འདིའི་སྟེང་ལ་ཨ་ནི་ 21 བཞག་ནས་ 21 22 23 24 25 26 27 28 29 བྱེད་དུས་ཨ་ནི་མེ་ཕོ་ཆགས་འགྲོ་གི་རེད་ཟེར། དེ་ནང་བཞིན་གྱི་ཁམས་དེ་དེ་འདྲའི་ཁམས་རེ་རེ་གི་ད་ཕོ་མོ་གཉིས་རེ་གཉིས་རེ་བཟུང་དགོས་རེད། དེ་འདྲའི་གི་བརྩི་འོང་པའི་ཚེ་ན་འདི་རིགས་ཀྱི་བོད་འཁོར་བྱས་ནས་བརྩི་དགོས་ཀྱི་རེད་མ་གཏོགས་ཡང་ཆོས་འཁོར་བྱས་ནས་བརྩི་གཏོང་ན་ཡང་ནོར་འགྲོ་གི་རེད་ཟེར། ཨ་ནི་གཞུང་གི་རྩ་ཚིག་གི་ནང་ལོགས་ལ། གནམ་ལོ་ཕོ་ལོ་ཤར་བའི་ཚེ། གཅིག་གཅིག་རང་ལ་གཉིས་གསུམ་མ། བཞི་ལྔ་དགྲ་ལ་དྲུག་བདུན་གྲོགས། བརྒྱད་དགུ་གཉེན་པོ་བུ་རུ་འགྱུར། མོ་ལོ་ཤར་དུས་གཅིག་གཉིས་རང་། གསུམ་བཞི་མ་ལ་ལྔ་དྲུག་དགྲ། བདུན་བརྒྱད་གྲོགས་ལ་དགུ་བཅུ་བུ། དེ་ནི་རང་རང་འབྱུང་བ་ཡིན་ཞེས་གསུངས་ཡོད་རེད། དེ་ག་འདྲ་ཅིག་གསུང་གི་རེད་ཟེར་ཞུས་པ་ཡིན་ན། ཨ་ནི་ལོ་སྐོར་ 12 དེ་ལ་ཕོ་དྲུག་དང་མོ་དྲུག་ཡོད་པ་རེད། དེ་འདྲ་ཡིན་དུས་ད་ལོའི་གི་གནམ་ལོ་དེ་འབྲུག་ཡིན་དུས་ཨ་ནི་ཕོ་ཆགས་བསྡད་ཡོད་རེད། ཕོ་ཆགས་པའི་ཚེ་ན་ཟེར། དཔེར་ན་ཟེར། ད་ལོའི་གི་གནམ་ལོ་ཤིང་ཕོ་འབྲུག་ཡིན་པས། རྩིས་རྩ་བའི་ལོ་གྲངས་1་དང་11་21་31 41་51་དང་ཟེར། 10་དང་20 30 40 50 དེ་ཚང་མ་ཁམས་ཤིང་ཆགས་བསྡད་ཡོད་རེད། ག་རེ་ཟེར་ཞུས་པ་ཡིན་ན། གཅིག་བཅུ་རང་ལ། གཉིས་སམ་མ་ལ་རེད་བ། གཅིག་བཅུ་རང་ལ་དུས། ཨ་ནི་10་ཡིན་ཚད་ཚང་མ་དང་ཨ་ནི་10་ཡིན་ཚད་ཚང་མ་དེ་རང་ལོ་ལ་དུས་ཨ་ནི། གནམ་ལོ་ཁོ་རང་གི་ཁམས་དཔེར་ན་ཤིང་འདྲ་བོ་ཅིག་ཡིན་པ་ཡིན་ན། དེ་ལོ་གྲངས་10་ཡིན་རྒྱུ་དང་10་ཡིན་རྒྱུ་ཚང་མ་གི་ཁམས་དེ་ཨ་ནི་དབང་ཐང་གི་ཁམས་དེ་ཤིང་རང་ཆགས་ཀྱི་ཡོད་རེད། ཨ་ནི་གནམ་ལོའི་གི་ཨ་ནི་ཁམས་དཔེར་ན་ས་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་ཁོ་ལོ་གྲངས་10་ཡིན་རྒྱུ་དང་10་ཡིན་རྒྱུ་དེ་ཚོ་ཚང་མ་གི་དབང་ཐང་གི་ཁམས་དེ་ཚང་མ་དེ་ས་ཆགས་ཀྱི་རེད་ཟེར། རང་ལ་དུས་དང་གཅིག་པ་ཆགས་ཀྱི་རེད་ཟེར་ཞུ་གསུང་གི་ཡོད་རེད། ཨ་ནི་ད་ག་ནང་བཞིན་གི་ཨ་ནི་ལོ་གྲངས་གཉིས་དང་12 22 32 42 དང་ཟེར། ཡང་ན་13 23 33 43་སོགས་ཀྱི་ཁམས། གནམ་ལོའི་ཁམས་ཀྱི་མ་སོང་བས་ཀུན་གྱི་ཁམས་ཆུ་ཡིན་ཟེར། ག་འདྲ་ཟེར་ཞུས་པ་ཡིན་ན་ཟེར། གཉིས་སམ་མ་ལ་ར། གཉིས་སམ་མ་ལ་དུས་ལོ་གྲངས་གཉིས་ཡིན་ཚད་ཚང་མ་དང་ཨ་ནི་གསུམ་ཡིན་ཚད་ཚང་མ་དེ། ཨ་ནི་དེ་གི་ཨ་ནི་དབང་ཐང་གི་ཁམས་དེ་གནམ་ལོའི་གི་ཨ་ནི་དབང་ཐང་གི་ཁམས་དེ་གི་མ་མ་ཆགས་ཀྱི་ཡོད་རེད་ཟེར། ག་རེ་རེད་ཟེར་ཞུས་པ་ཡིན་ན་ད་ལོའི་གི་གནམ་ལོའི་གི་ཨ་ནི་དབང་ཐང་ཁམས་དེ་ཤིང་ཆགས་ཀྱི་ཡོད་ར། ཨ་ནི་ཤིང་ཕོ་འབྲུག་ཡིན་དུས། ཨ་ནི་ཤིང་ཕོ་འབྲུག་ཡིན་དུས་ཨ་ནི་ཤིང་མ་ཆུ་རེད་བ། ཤིང་མ་ཆུ་ཡིན་དུས། ཨ་ནི་རྩིས་རྩ་བ་ལོ་གྲངས་གཉིས་ཡིན་ཚད་ཚང་མ་དང་གསུམ་ཡིན་ཚད་ཚང་མ་དེ་གི་ཁམས་དེ་ཚང་མ་དེ་ཨ་ནི་ཆུ་ཆགས་བསྡད་ཡོད་རེད་ཟེར། ག་རེ་རེད་ཟེར་ཞུས་པ་ཡིན་ན་ཨ་ནི་གཉིས་སམ་མ་ཆགས་ཀྱི་རེད་བ། ཡིན་དུས་ཨ་ནི་གནམ་ལོའི་གི་ཁམས་དེ་གི་ཨ་ནི་རྩིས་རྩ་བ་དེ་ལ་མ་མ་ཆགས་འགྲོ་དུས་ཨ་ནི་ཤིང་མ་ཆུ་ཆགས་ཀྱི་རེད་ཟེར། ཨ་ནི་དེ་བཞིན་དུ་ཨ་ནི་ལོ་གྲངས་བཞི་དང་14 24 དང་ལྔ་དང་15 25 སོགས་ཀྱི་ཁམས་ལ་གནམ་ལོའི་ཁམས་ཀྱི་དགྲ་སོང་བས་ཀུན་གྱི་ཁམས་ལྕགས་ཡིན་ཟེར། སོང་དུས། ད་ཨ་ནི་རྩིས་རྩ་བ་གི་ལོ་གྲངས་བཞི་ཡིན་ཚད་ཚང་མ། ལྔ་ཡིན་ཚད་ཚང་མ། བཞི་ཡིན་ཚད་ལབ་ན་ད་བཞི་ཡོད་རེད། ད་14 ཡོད་རེད། 24 ཡོད་རེད། ཡང་ལྔ་ལ་ཡང་ལོ་གྲངས་ལྔ་ཡོད་རེད། ལོ་གྲངས་15 ཡོད་རེད། ལོ་གྲངས་25 ཡོད་ར། ད་35 ཡོད་རེད། 45 ད་ག་ཚོད་རྩིས་རྩིས་འགྲོ་ཡོད་ར། དེ་འདྲ་ཡིན་དུས་དེ་འདྲ་ཡིན་ཚད་ཚང་མ་དེ་ལ་ཨ་ནི་གནམ་ལོའི་གི་ཁམས་དེ་གི་མ་དགྲ་ཆགས་ཀྱི་རེད་ཟེར། ག་རེ་རེད་ཟེར་ཞུས་པ་ཡིན་ན་ཟེར། གནམ་ལོའི་གི་ཨ་ནི་ཁམས་དེ་ད་ལོ་ཤིང་ཆགས་བསྡད་ཡོད་རེད། ཤིང་ཕོ་འབྲུག་ཡིན་དུས་ཨ་ནི་ཤིང་དགྲ་ལྕགས་ཆགས་ཀྱི་རེད་ཟེར། ཤིང་དགྲ་ལྕགས་ཀྱི་དུས་རྩིས་རྩ་བ་དེ་དབང་ཐང་གི་ཁམས་དེ་ཨ་ནི་ལྕགས་རང་རེད་ཟེར། ད་བཞི་ཡིན་ཚད་ཚང་མ་དང་ལྔ་ཡིན་ཚད་ཚང་མ་གི་དབང་ཐང་གི་ཁམས་དེ་ཨ་ནི་ལྕགས་ཆགས་ཀྱི་རེད་ཟེར། དགྲ་འགྲོ་གི་རེད་ཟེར། དེ་བཞིན་ཟེར། སམ་ལོའི་གནམ་ལོ་ཤིང་མོ་སྦྲུལ་ཡིན་པས་ཟེར། དཔེར་ན་ད་ལོ་རྗེས་མའི་གི་གནམ་ལོ་དེ་ནི་ཤིང་མོ་སྦྲུལ་ཆགས་ཀྱི་རེད་བ། ད་ལོའི་གི་གནམ་ལོ་དེ་ཤིང་ཕོ་འབྲུག་ཡིན་དུས་ལོ་རྗེས་མའི་གི་གནམ་ལོ་དེ་ཤིང་མོ་སྦྲུལ་ཆགས་ཀྱི་རེད། ཡིན་དུས་ཨ་ནི་རྩིས་རྩ་བ་གི་ལོ་གྲངས་དཔེར་ན་གཅིག་དང་11 21 31 དེ་ཚོ་ཚང་མ་དེ་ཡང་ཁོ་དེ་ཤིང་རང་ཆགས་ཀྱི་རེད་ཟེར། ག་རེ་རེད་ཟེར་ཞུས་པ་ཡིན་ན་མོ་ལོ་ཤར་དུས་12 རང་ལ་རེད་བ། ཨ་ནི་གནམ་ལོ་མོ་ལོ་ཤར་འོང་བའི་ཚེ་ན་ལོ་གྲངས་གཅིག་ཡིན་ཚད་ཚང་མ་དང་གཉིས་ཡིན་ཚད་ཚང་མ་དེ་རང་རང་རེད་དུས་ཨ་ནི་གནམ་ལོའི་གི་ཁམས་དེ་ཤིང་རང་ཡིན་ན། ཨ་ནི་ལོ་གྲངས་གཅིག་ཡིན་ཚད་དང་གཉིས་ཡིན་ཚད་ཚང་མ་གི་གནམ་དེ་དབང་ཐང་གི་ཁམས་དེ་ཨ་ནི་ཤིང་རང་ཆགས་ཀྱི་རེད་ཟེར། ཨ་ནི་གསུམ་བཞི་མ་ལ་ལྔ་དྲུག་དགྲ་ལ་གསུངས་ཡོད་རེད་བ། གསུངས་དུས་ཙམ་པ་ལ་ཨ་ནི་རྩིས་རྩ་བ་གི་ལོ་གྲངས་དཔེར་ན་ཟེར། གསུམ་ཡིན། གསུམ་དང་དེ་ནས་13 23། དེ་ནས་བཞི། ཨ་ནི་14 24 34 54 ད་ག་ཚོད་རྩིས་རྩིས་ཡོད་ར། དེ་ཚོ་ཚང་མ་དེ་གནམ་ལོ་མོ་ལོ་ཤར་འོང་བའི་ཚེ་ན་ལོ་རྗེས་མ་ལ་ཨ་ནི་ཁྱེད་རང་གི་དེ་མ་མ་ཆགས་ཀྱི་རེད་ཟེར། ག་རེ་ཟེར་ན་ཤིང་མ་ཆུ་ཟེར། ཤིང་གི་མ་དེ་ཆུ་ཆགས་ཀྱི་རེད། ཆུ་ཡིན་དུས་ཨ་ནི་དེ་ཚོ་གི་ཨ་ནི་དབང་ཐང་གི་ཁམས་དེ་ཨ་ནི་ཆུ་ཆགས་ཀྱི་རེད་ཟེར། ཨ་ནི་ལྔ་དྲུག་དགྲ་ལབ་དུས་ཨ་ནི་དཔེར་ན་ལོ་གྲངས་ལྔ་ཡིན་མཁན། དེ་ནས་15 ཡིན་མཁན། 25 ཡིན་མཁན། 35 ཡིན་མཁན། དེ་ག་ནང་བཞིན་གྱི་ལོ་གྲངས་དྲུག་ཡིན་མཁན། 16 ཡིན་མཁན། 26 ཡིན་མཁན། 36 ཡིན་མཁན། 46 ཡིན་མཁན། ད་རྒྱབ་པ་ག་ཚོད་རྩིས་རྩིས་འདྲ་བ་ཅིག་ར། དེ་ཚོ་ཚང་མ་གི་དབང་ཐང་གི་ཁམས་དེ་ལ་ཨ་ནི་གནམ་ལོ་གི་ཨ་ནི་ཁམས་དེ་གི་མ་དགྲ་ཆགས་ཀྱི་རེད་ཟེར། ཨ་ནི་ལོ་རྗེས་མའི་གི་དཔེར་ན་ད་ཤིང་མོ་སྦྲུལ་ཆགས་ཀྱི་ར། ཤིང་མོ་སྦྲུལ་ཆགས་འོང་དུས་ཨ་ནི་ཤིང་དགྲ་ལྕགས་ཟེར། ད་ལྕགས་ཆགས་ཀྱི་ར། དེ་ཚོ་ཚང་མ་གི་དབང་ཐང་གི་ཁམས་དེ་ལྕགས་ཆགས་ཀྱི་རེད་ཟེར། ཨ་ནི་དེ་རིང་ཞུ་མཚམས་ད་ག་བཞག་གི་ཡིན། གསན་གཟིགས་གནང་བ་ཐུགས་རྗེ་ཆེ།